འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཅི་རེད་འདུག་ཟེར་དུས། ད་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་པའི་གི་འཛམ་གླིང་ནང་གི་ཧ་ཅང་གི་གནད་འགག་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་དེའི་དང་དེའི་གི་ཉེ་འགྲམ་ལ་ཡོད་པའི་གི་ཨ་ནི་གི་མཚོ་ཁུལ་དེ་འདྲ་ནས། ད་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་གསུམ་ལ་ཨ་ནི་གི་དྲག་རྒོལ་ཐེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་གསུམ་ལ་ཨ་ནི་གི་དྲག་རྒོལ་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ། གཅིག་དེ་ད་ལྟ་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་པའི་གི་འཛམ་གླིང་གི་ཚོང་འབྲེལ་གྱི་ཆུ་ལམ་གལ་ཆེ་ཤོས་འདྲ་ཅིག་ཆགས་བསྡད་པའི་གི་Strait of Hormuz ལབ་ཡ་འདིའི་གི་ཐོག་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་འདྲ་ཡིན་ན་དེའི་གི་ཉེ་འགྲམ་ལ་གཙོ་བོ་ས་ཆ་ཕོག་ས་ཅིག་ཡོད་རེད་པ། དེ་འདྲ་ཡིན་ན་Ras Al Khaimah ལབ་ནས་དེ་འདྲ་ཅིག་ལབ་ཡོད་ཟེར། ད་དེའི་གི་ཁུལ་ལ་མཚོ་ཁུལ་ལ་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་རྡོག་རྡོག་བཤད་པ་ཡིན་ན་ད་དེའི་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་པའི་གི་ཧོར་མུ་ཛི་ལབ་ཡ་འདིའི་གི་ཁུལ་ལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་གནས་ཚུལ་སྤེལ་མཁན་འདྲ་དེ་ཡིན་ན་གཙོ་བོ་ད་དབྱིན་ཇིའི་རྒྱལ་ཁབ་ཀྱི་མཚོ་གི་ཅི་ཟེར་གི་རེད་པ། ད་ཚོང་འབྲེལ་དང་འབྲེལ་བའི་གི་ཁོ་རང་ཚོ་གི་སྟངས་འཛིན་ཡང་ན་དེ་འདྲ་བྱེད་མཁན་ཟེར་གི་རེད་པ། Maritime Trade Operation ལབ་ཡ། ད་འདིའི་གི་ངོས་ནས་ཨ་ནི་གི་ད་རེས་ཀྱི་གནས་ཚུལ་དེ་མཁོ་སྤྲོད་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་ལྟ་ཅི་ཟེར་གི་རེད་པ། བཤད་སྲོལ་བྱས་པ་ཡིན་ན། འཛམ་གླིང་གི་ད་མཚོ་གི་དུས་ཚོད་ཅིག་ཡོད་རེད་པ། Global Maritime ལབ་ཡ་འདིའི་གི་ངོས་ནས་བཤད་པ་ཡིན་ན་ཆུ་ཚོད་2་དང་སྐར་མ་5་ཙམ་ལ་གནད་དོན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གྲུ་གཟིངས་དེ་ད་ལྟ་ཤེས་རྟོགས་བྱུང་བ་ལ་ལྟ་བ་ཡིན་ན་ཨ་ནི་ཐའི་ལེན་ཌི་ལབ་ཡ་རྒྱལ་ཁབ། ལྷོ་ཨེ་ཤེ་ཡ་གི་རྒྱལ་ཁབ་འདིའི་གི་ཨ་ནི་ཅིག་བདག་པོ་ཡིན་པའི་གི་གྲུ་གཟིངས་དེ་འདྲ་ཅིག་ཚོང་འབྲེལ་གྱི་གྲུ་གཟིངས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ལ་ཡིན་པ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་འདུག་ད་དེ་ནང་ལོགས་ནས་ད་ལྟ་ཨ་ནི་ཐའི་ལེན་ཌི་གི་ཁོ་རང་ཚོ་གི་མཚོ་ཁུལ་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། དེ་ནང་ལོགས་ནས་ཨ་ནི་མི་20་ཙམ་ཅིག་ད་ལྟ་ཨ་ནི་ཅིག་གྲུ་གཟིངས་ནང་ལོགས་ནས་ཕར་ཅི་ཟེར་གི་རེད་པ། ཅིག་གནས་སྤོ་བྱས་ཟིན་པ་ཡིན་པ་ཡིན་ནའི་མི་གསུམ་ཙམ་ཅིག་གར་སོང་ཆ་མེད་རེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ད་རེས་དྲག་རྒོལ་བྱུང་རྒྱུ་དེ་འདྲ་ཡིན་ན། ཨ་ནི་འབར་མདེལ་གྱི་རིགས་དེ་འདྲ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་ལྟ་ཅི་ཟེར་གི་རེད་པ། ཅིག UAE ལབ་ཡ་འདིའི་གི་གྲོང་ཁྱེར་ཆེན་པོ། འདིའི་གི་ཉེ་འགྲམ་གྱི་ཡར་ཤོག་ཁུལ་ནས་དམིགས་བསལ་གྱི་ད་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཅིག་རེད་འདུག་དེའི་གི་ད་གྲོང་ཁྱེར་གཅིག་དེ་དུ་བའི་ལབ་ཡ་འདི་ནས་བརྩིས་པ་ཡིན་ན་སྤྱི་ལེ་ཕལ་ཆེར་93་ཙམ་མཚམས་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ནའི་ད་ཁོ་རང་ཚོ་གི་ད་ལྟ་སྲུང་སྐྱོབ་བྱས་ཕར་གནས་སྤོ་བྱས་ཟིན་པའི་གི་གྲུ་གཟིངས་ཀྱི་ལས་མི་དེ་ཚོ་ཚང་མ་བདེ་འཇགས་ཡིན་ཚུལ་ཟེར་གི་རེད་པ། དེ་འདྲ་ཅིག་འདུག་ཡིན་པ་ཡིན་ནའི་ད་མི་གསུམ་གར་སོང་ཆ་མེད་ཡོད་པའི་གི་ད་རུང་གནས་ཚུལ་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ད་གཞན་པ་གྲུ་གཟིངས་གཅིག་འདྲ་དེ་ཡིན་ན། ད་གཞན་པ་གྲུ་གཟིངས་གཉིས་རེད་པ། གཞན་པ་གྲུ་གཟིངས་གཉིས་འདྲ་དེ་འདྲ་ཡིན་ན། UAE United Arab Emirates ལབ་ཡ་འདིའི་གི་མཚོ་ཁུལ་ནས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ནང་ལོགས་གྲུ་གཟིངས་གཅིག་དེ་ཡིན་ན། Bulk carrier ལབ་འདུག་གཞན་པ་དེ་འདྲ་ཡིན་ན་cargo ship ལབ་ནས་ད་གྲུ་གཟིངས་དེ་འདྲ་གཉིས་ལ་ཨ་ནི་དྲག་རྒོལ་ཐེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་ཅིག་དེ་ལ་དྲག་རྒོལ་བྱས་ནས་འབར་མདེལ་རྒྱག་མཁན་སུ་ཡིན་མིན་ད་ལྟ་ཡིན་ན་མངོན་འགྱུར་གསལ་པོ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ནི་ཨ་ནི་ཞིབ་འཇུག་འོག་ལ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ཨ་ནི་དྲག་རྒོལ་འདི་གི་འོག་ནས་མི་དམིགས་བསལ་གྱི་ཤི་རྨས་གཏོང་རྒྱུ་དེ་འདྲ་གང་ཡང་བྱུང་མེད་པ། ཨ་ནི་ཅིག་གྲུ་གཟིངས་དེ་ཚོ་ལ་གཏོར་རྒོལ་ཚབས་ཆེན་དེ་འདྲ་ཕོག་མེད་པ་ཆུང་ཆུང་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གཏོང་ཡོད་པའི་གི་གནས་ཚུལ་ཐོན་ནས། ད་ལྟ་ད་གྲུ་གཟིངས་དེ་ཚོ་འགྲོ་མ་ཐུབ་པ་བྱས། ཨ་ནི་ཅིག་དྲག་རྒོལ་ཕོག་ས་དེ་ནང་ལ་འགག་ཐེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་ཡིན་ན་ཧ་ཅང་གི་ཅི་ཟེར་གི་རེད་པ། ཅིག་ཁོ་རང་ཚོ་བར་གྱི་དམག་འཁྲུག་འདི་གི་ཁྲོད་ནས་ད་གནས་ཚུལ་ཛ་དྲག་ཇེ་ཆེ་ཅིག་འགྲོ་བཞིན་པ་དེ་འཛམ་གླིང་གི་ནུས་ཤུགས་ཀྱི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་པའི་གི་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདི་ཙམ་མ་ཡིན་པ། ད་ཡེ་མེན་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ཧོ་ཐིས་ལབ་ཡ་དྲག་སྤྱོད་དམག་དཔུང་འདི་ཨི་རན་ལ་ད་ཅིག་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་བསྡད་མཁན་གྱི་འདི་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འགལ་རྐྱེན་ཡང་ན་འཛམ་གླིང་གི་ཚོང་འབྲེལ་ལ་ཧ་ཅང་གི་བརྡབ་གསིག་ཆེན་པོ་བཟོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ད་འཛམ་གླིང་ནང་ལོགས་ནས་ཚོང་འབྲེལ་ཆུ་ཐོག་ནས་ཚོང་འབྲེལ་ཆེ་ཤོས་གཉིས་ཀྱི་འགྲོ་ས་ཆགས་བསྡད་པའི་གི་གཅིག་དེ་ཡིན་ན་ད་ལྟ་གི་ད་ Persian Gulf ལོ་ཡ་འདི་ནས་ཡར་འགྲོ་དགོས་ཡོད་ཀྱི་དེ་འདྲ་གི་གནས་ཚུལ་ཅིག་མི་འདུག་གཞན་པ་དེ་འདྲ་ཡིན་ན་Red Sea ལོ་ནས་མཚོ་དམར་པོ་ལོ་ཡ་འདི་ནང་ལ་མར་འགྲོ་དགོས་དུས། ད་དེ་གཉིས་ཀ་དེ་འདྲ་ཡིན་ན་ད་རྦད་དེ་ཆི་ཟེར་དགོས་གི་ཉེན་ཁ་ཆེན་པོ་ཅིག་གི་འོག་ལ་སྟངས་འཛིན་བྱས་ཏེ་ཡོད་པ། སྒང་ནས་ཡིན་ན་ཨི་རན་གི་སྟངས་འཛིན་བྱས། འོག་ནས་ཡིན་ན་དྲག་ཤོས་ཀྱི་ཤོག་ཁག་ཧུ་ཐི་སི་ལོ་ཡ་འདིའི་གི་སྟངས་འཛིན་བྱས་ཡོད་དུས། ད་འཛམ་བུ་གླིང་སྤྱི་ཡོངས་ཀྱི་མཚོ་ཐོག་གི་གྲུ་གཟིངས་ཚོང་འབྲེལ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཧ་ཅང་གི་ད་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ་མ་ཟད་པའི་གི་འདིའི་གི་ད་ལྟ་ཡིན་ན་ད་འཛམ་བུ་གླིང་སྤྱི་ཡོངས་ལ་ནུས་ཤུགས་དང་འབྲེལ་བའི་གི་ཧ་ཅང་གི་ཤུགས་རྐྱེན་ངན་པ་ཅིག་སྤྲད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཅིག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གི་ཐད་ཀར་ཨི་རན་གི་ཐོག་ལ་ད་ཆི་ཟེར་གི་རེད་པ་ཅིག་དྲག་རྒོལ་ཐེངས་མ་20ལ་ལྡབ་ཐེངས་མ་20ལ་མང་ཙམ་གི་ཁོ་བརྒྱབ་ཡིན་ཟེར་ནས། ད་དེ་ཚོ་ཅིག་འཛམ་གླིང་གི་ཚོང་འབྲེལ་དེ་ཚོ་ཧོར་མུ་ཛི་ནས་ཕར་མ་གཏོང་བ་ཡིན་ན། འདི་ཚོ་ལ་བཀག་སྡོམ་བྱས་པའི་དེ་འདྲ་བྱས་པ་ཡིན་ན་བཤད་དེ་ལས་མ་རེད། ད་དེ་གི་རྗེས་ལ་ཨ་ནི་ཀྱི་གྲུ་གཟིངས་ལ་དྲག་རྒོལ་འདི་འདྲ་ཕོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་དེའི་ད་ལྟ་གོང་ཞུས་པ་ནང་བཞིན་གྱི་ས་ཁ་མེད་པ་ཡིན་ན་ཀྱང་ཕལ་ཆེ་བ་གི་ཨ་ནི་ཀྱི་ཚན་རིག་རྗེས་འཇུག་གི་ཐོག་ནས་བཤད་ཐུབ་ཡ་དེ་དེ་ཨི་རན་དམག་དཔུང་གི་དྲག་རྒོལ་བྱེད་ཕྱོགས་ཤིག་མ་གཏོགས་གཞན་པ་ཨ་ནི་ཀྱི་སུ་གཅིག་ལ་མཛུབ་གུ་བཙུགས་ས་མེད་པའི་གི་གནད་དོན་འདྲ་ཅིག་གང་ལྟར་ཛ་དྲག་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་འདྲ་རྒྱལ་ཁབ་གནས་ཚུལ་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་འདི་ནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།